ཨ་ན་རོ་ཨོ་མ་ཨོམ། བ། ཛ་ར་དྲ་ཛྲ། བཛྲ། ཨོཾ་བཛྲ་ཨ། མ་ར་བཏགས་མྲ། མ་གི་གུ་མྲི། ཏ། ཨ་མྲི་ཏ། ཀ་ཞབས་ཀྱུ་ཀུ་ན་ཀུན། ད་ལོག་དྲ། ཀུན་དྲ། ལ་ཧ་བཏགས་ལྷ། ལ་གི་གུ་ལི། ཀུན་དྲ་ལི། ཧ་ན་ཧ་ན། ཧ་ཧ་བཏགས་ཧ། ཧ་ཞབས་ཀྱུ་ཧུ་ང་ཧུང་། ཕ་དྲ་ཕཊ། ཨོཾ་བཛྲ་ཨ་མྲི་ཏ་ཀུན་དྲ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨ་ན་རོ་ཨོ་མ་ཨོམ། ས་འོ་སི་རོ་སྭ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ཝ། ཨོཾ་སྭ་བྷཱ་ཝ། ཤ་ཞབས་ཀྱུ་ཤུ་ད་ཤུད། ད་ཧ་བཏགས་དྷ། ད་ན་རོ་དོ། ཤུ་དོ། ས་ར་བ་བཏགས་སྦ་བ་ནི་འོན་ཙ་ཡིན་ན་བར་དུ་གེ་སརྦ་བ་ནི་བར་དུ་བར་ས། ད་ཧ་བཏགས་དྷ། ར་མ་བཏགས་རྨ་ཚ་ད་ར། དྷརྨ་བ་ནི་ར་བར་དུ་བར་ས། བ་ས་རེ། ད་ཧ་བཏགས་དྷ་ར་དྷར་བ་ནི་བན་ཙ་ཡིན་ན། ནས་ས་འོ་སི་རོ་སྭ། བ་ཧ་བཏགས་བྷ། ཝ། སྭ་བྷཱ་ཝ། ཤ་ཞབས་ཀྱུ་ཤུ་ད་ཤུད། ད་ཧ་བཏགས་དྷ་ན་རོ་དོ། ཉ། ཧ་མ་ཧམ། ཤུ་དོ་ཧམ། ག་འོ་ན་ས་གནས། ཡ་ཞབས་ཀྱུ་ཡུ་ལ་ཡུལ། གནས་ཡུལ། པ་ད་པད། མ་ན་རོ་མོ། པད་མོ། བ་འོ་ཀ་ན་རོ་བཀོ་ད་བཀོད། པ་ཧ་གི་གུ་པི། ཞ་གི་གུ་ཞི་ང་ཞིང་། བཀོད་པའི་ཞིང་། ད་འོ་ཨ་ཡ་བཏགས་དྱ་གི་གུ་དྱི་བ་ས་དབྱིབས། ད་ང་དང་། དབྱིབས་དང་། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། བ་འོ་ཀ་ན་རོ་བཀོ་ད་བཀོད། རྒྱན་བཀོད། ཚ་ད་ཚེ། མ་འགྲེང་བུ་མེ་ད་མེད། པ་ར་པར། ཚེ་མེད་པར། ལྷ་ཧ་བཏགས་ལྷ། ར་ཛ་བཏགས་རྫ་ས་རྫས། ལྷ་རྫས། ཏ་གི་གུ་ཏི་ང་ཏིང་། ཧ་འོ་ཛ་གི་གུ་ཛི་ན་འཛིན། ཏིང་འཛིན། ལ་ས་ལས། ག་ར་དྲ་ཞབས་ཀྱུ་གྲུ་བ་གྲུབ། པ་ཧ་གི་གུ་ཕི། ལས་གྲུབ་པའི། མ་འོ་ཆ་ན་རོ་མཆོ་ད་མཆོད། ར་ཛ་བཏགས་རྫ་ས་རྗེས། མཆོད་རྫས། བ་འོ་ས་མ་བསམ། མ་གི་གུ་མི། བསམ་མི། ཁ་ཡ་བཏགས་ཁྱ་བ་ཁྱབ། པ་ར་པར། ག་ཡ་བཏགས་གི་གུ་གུ་ར་གྱུར། ཁྱབ་པར་གྱུར། ཨོཾ་བཛྲ་ཨརྒྷཾ་པདྨ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱེ་ཤབྡ་ཨཱཿཧཱུྃ། ཡོད་ཟེར་ཨ་བོ་སཾསྐྲྀཏ་བ་ས་བ་ཡིན་ན། ཨ་ན་རོ་ཨོ་མ་ཨོམ། བ་འོ། ཨ་ན་རོ་ཨོ་མ་ཨོམ། བ་ཛ་ར་དྲ་བཛྲ། ཨ་ར་ཨར། ག་ཧ་བཏགས་གྷ་མ་གྷམ། ཨརྒྷཾ། པ་ཧ་བཏགས་པྷ། ད་ཡ་བཏགས་དྷ་ཧ་བཏགས་དྷ། ད་མ་དམ། པདྨ། པ་ཞབས་ཀྱུ་པུ་ཤ་པུཤ། པ་འགྲེང་བུ་པེ། པུཥྤེ། ད་ཧ་བཏགས་དྷ། ད་ཞབས་ཀྱུ་དུ། པ་འགྲེང་བུ་པེ། དྷཱུ་པེ། ཨ་ལ་ན་རོ་ལོ། ཀ་འགྲེང་བུ་ཀེ། ཨཱ་ལོ་ཀེ། ག་ན་གན། ད་ཧ་བཏགས་དྷ་འགྲེང་བུ་དྷེ། གནྡྷེ། ན་ཝ། ཝ་གི་གུ་ཝི། ད་ཡ་བཏགས་དྱ། ན་ཝི་དྱ། ཤབ། ཤ་བ་ཤབ། ད་བ་རེ་ཤབྡ། ཨ་ཧ་བཏགས་ཨྷ། ཧ་བཏགས་ཧ། ཧ་ཞབས་ཀྱུ་ཧུ་ང་ཧུང་། ཨཱཿཧཱུྃ། ཨོཾ་བཛྲ་ཏྫ་བཛྲ། ས་ཕ། ས་ཕ། ས་ཕ་ཏ་ཕ། འོ་ད་ར། ཨེ་ལེ་པོ་ཏོ་བར་ས་ཕ། ད་ར་ཨམ་ལེ་ས་ཕ་ཏ་ཕ་བ་ནི་ས་ཕ་ཏ་ཕ་བ་ནི་ཚ་ནི་ནས་ན་ཏེས་ཀ་རན་ལེ་ས་ཕ་ར་ན་ལོག་ན་ཁ་མ་ཁམ། ཨོཾ་བཛྲ་ས་ཕ་ར་ཎ་ཁམ། ཕ་ཡ་བཏགས་ཕྱ་ན་ཕྱོ་ག་ས་ཕྱུགས། བའོ་ཅ་ཞབས་ཀྱུ་ཅུ་ཕྱོགས་བཅུ། ད་ཞབས་ཀྱུ་དུ་ས་དུས། བའོ་ཞ་གི་གུ་ཞི་ཧ་གི་གུ་ཧི། དུས་བཞི། བ་ལ་བཏགས་བླ་མ་བླ་མ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ་བ་རྒྱལ་བ། ས་ར་བཏགས་སྲ་ས་སྲས། ད་ང་དང་སྲས་དང་། བའོ་ཅ་ས་བཅས་པ་བཅས་པ། ཐ་མ་ས་ཐམ་ཅ་ད་ཅད་ཐམས་ཅད། མའོ་ད་ཞབས་ཀྱུ་དུ་ན་མདུན། ག་ཡ་བཏགས་གྱ་གི་གུ་གྱི་མདུན་གྱི། ན་མ་ནམ། མའོ་ཁ་ར་མཁར། ནམ་མཁར། བ་ཛ་ར་བཏགས་བཛྲ་བཛྲ། ས་མ་ཧ་བཏགས་མྷ་ཛ། ས་མ་ཛ་ཛ་སྟེ། ཕྱོགས་བཅུ་དུས་བཞི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་བཛྲ་ས་མ་ཛ་བ་ན་ར་བོར་ནོ་བོར་ཡོ། དེ་ཡང་དེ་གི་མ་ལ་ཞབས་ཀྱུ་ལུ་ས་ལུས་མ་ལུས། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན་སེམས་ཅན། ཀ་ཞབས་ཀྱུ་ཀུ་ན་ཀུན། ག་ཡ་བཏགས་གྱ་གི་གུ་གྱི་ཀུན་གྱི། མའོ་ག་ན་རོ་མགོ་ན་མགོན། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ང་ཅིང་། མགོན་གྱུར་ཅིང་། བའོ་ད་ཞབས་ཀྱུ་དུ་ད་དུད། ས་ད་བཏགས་དྷ་འགྲེང་བུ་དྷེ། དུད་དེ། དའོ་པ་ཞབས་ཀྱུ་པུ་ང་དཔུང་། བའོ་ཅ་ས་བཅས་དཔུང་བཅས། མ་གི་གུ་མི། ས་ད་སྡེ། མི་སྡེ། ཧའོ་ཇ་ན་རོ་ཇོ་མ་ས་འཇོམས། མའོ་ཛ་ད་མཛེ། ལྷ་ད་ལྷ། འཇོམས་མཛེས་ལྷ། དའོ་ང་ན་རོ་ངོ་ས་ངོས། ར་ན་བཏགས་རྣ་མ་ས་རྣམས། མ་ལ་ཞབས་ཀྱུ་ལུ་ས་ལུས་མ་ལུས། ཇ་གི་གུ་ཇི། བའོ་ཞ་གི་གུ་ཞིན། ཇི་བཞིན། མའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། པ་ཧ་གི་གུ་ཕི། མཁྱེན་གྱུར་པའི། བའོ་ཅ་ན་རོ་ཅོ་མ་བཅོམ། ལ་བཏགས་ལྡ་ན་ལྡན། བཅོམ་ལྡན། ཧའོ་ཁ་ན་རོ་ཁོ་ར་འཁོར། བའོ་ཅ་ས་བཅས་འཁོར་བཅས། གའོ་ན་ས་གནས། ཧའོ་ད་གི་གུ་དི་ར་དིར། གནས་འདིར། གའོ་ཞ་འགྲེང་བུ་ཤེ་ག་ས་གཤེགས། ས་ཞབས་ཀྱུ་སུ། གའོ་ས་ན་རོ་སོ་ལ་གསོལ། གཤེགས་སུ་གསོལ། པ་ད་པདྨ། ཀ་མ་ལ་ཡ་འགྲེང་བུ་ཡེ། ས་ད་བཏགས་སྟ། ཏའོ་སོ་ཏ། ཏ་མ་ཏམ། པདྨ་ཀ་མ་ལ་ཡེ་ཏམ། जस्तै आजको यो फेरि पढ्नु पर्दा म यहाँबाट पढेर सुनाउँछु तपाईँलाई। ॐ वज्र अमृत कुण्डले हन हन हुँ फट्। ॐ स्वभाव शुद्ध सर्वधर्म ས་བྷ་བ་ཤུདྡྷོ་ཧམ། གནས་ཡུལ་པདྨོ་བཀོད་པའི་ཞིང་། དབྱིབས་དང་རྒྱན་བཀོད་ཚད་མེད་པར། ལྷ་རྫས་ཏིང་འཛིན་ལས་གྲུབ་པའི། མཆོད་རྫས་བསམ་མི་ཁྱབ་པར་གྱུར། ཨོཾ་བཛྲ་ཨརྒྷཾ་པདྨ་པུཥྤེ་དྷཱུപེ་ཨཱ་ལོ་ཀེ་གནྡྷེ་ནൈ་ཝེ་དྱ་ཤབྡ་ཨཱཿཧཱུྃ། ཨོཾ་བཛྲ་ས་ཕ་ར་ཎ་ཁཾ། ཕྱོགས་བཅུ་དུས་བཞིའི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་བཛྲ་ས་མ་ཛ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། པདྨ་ཀ་མ་ལ་ཡེ་དམ་म त यसरी पढ्नु होला। अर्को भाग चाहिँ म फेरि तपाईँहरूलाई लिएर आउनेछु।